བརྗོད། དཔེར་བརྗོད་ནི་ཧ་གོ་ར། དཔེ་ལབ་དུས་ཁྱོད་ཚོ་གི་འདིར་ལབ་ཀྱི་རེད་བ། ཨ་ནི་དཔེར་བརྗོད་བྲིས། དཔེ་ག་རེ་རེད་ལབ་ཀྱི་རེད་བ། འོ་འདི་རེད་ད། ཨ་ནི་མིང་ཚིག་ལྡོག་ཕྱོགས་དཔེ་དང་བཅས་པ། ངས་རྗེས་ལ་ཁྱོད་ཚོ་ཀློག་ཡ་ཡིན་ད། ཁྱོད་ཚོ་ཚང་མ་མཐོང་གི་འདུག་ཨ། མཐོང་གི་འདུག་དཀར་པོ། དཀར་པོ། དཀར་པོ། གངས་རི་དཀར་པོ། གངས་རི་དཀར་ པོ། ནག་པོ། ནག་པོ། མགོ་ནག་པོ། མགོ་ནག་ ནག་པོ། ཆེན་པོ། ཆེན་པོ། རྒྱ་མཚོ་ཆེན་པོ། རྒྱ་མཚོ་ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། ཕྲུ་གུ་ཆུང་ཆུང་། ཕྲུ་གུ་ཆུང་ཆུང་། རིང་པོ། རིང་པོ། རྒྱུག་ཆུ་རིང་པོ། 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 ཐུང་ཐུང་། ཐུང་ཐུང་། དུས་ཚོད་ཐུང་ཐུང་། དུས་ཚོད་ཐུང་ཐུང་། རྒྱགས་པ། རྒྱགས་པ། མི་ཤ་རྒྱགས་པ། མི་ཤ་རྒྱགས་པ། སྐམ་པོ། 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 གོས་ལོག་སྐམ་པོ། གོས་ལོག་སྐམ་པོ། གྲང་མོ། གྲང་མོ། གནམ་གཤིས་གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཚ་པོ། ཁ་ལག་ཚ་པོ། ཁ་ལག་ཚ་པོ། གཡས། གཡས། ལག་པ་གཡས། ལག་པ་གཡས། གཡོན། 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 ལག་པ་གཡོན། ལག་པ་གཡོན། ཉིན་མོ། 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 ཉིན་མོར་ཉི་མ་ཤར། ཉིན་མོ་ཉི་མ་ཤར། མཚན་མོ། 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 མཚན་མོར་ཟླ་བ་ཤར། མཚན་མོ་ཟླ་བ་ཤར། རྒན་ལགས། ཨོ་ལ་ད། རིང་པོ་ལ་ཤད་གཉིས་འདུག་ཨ་ལས་ག་ཡང་མ་རེད། ངེད་ལ་ང་དོན་དུ་ད་ནི་མགོ་འདུག་བ། མགོ་ཟེར་ན་འདི་ར། མགོ་ཚང་མ་ནག་པོ་མ་ར། སྐྲ་ནག་པོ་ར། ཨ་ལས་མང་ཆེ་བ་ནག་པོ་ར་བ། འདི་བྱས་ནས་ནག་པོ་ལབ་ཡོད་རེད། ང་ཚོའི་བོད་པའི་གི་གཏམ་དཔེ་ལ་མགོ་ནག་པོ་ལབ་ཡོད་རེད། ད་བོད་པའི་གི་སྐད་ཆ་ལ། དེ་ནས་འདི་ཡིན་ད། ནི་བསྟན་འཛིན་སྐལ་ལྡན་ཀློག་ཡ་ཡིན་ད། དེ་རིང་བསྟན་འཛིན་སྐལ་ལྡན། དཀར་པོ། གངས་རི་དཀར་པོ། ནག་པོ། མགོ་ནག་པོ། ཆེན་པོ། རྒྱ་མཚོ་ཆེན་པོ། ཆུང་ཆུང་། ཕྲུ་གུ་ཆུང་ཆུང་། རིང་པོ། རྒྱུག་ཆུ་རིང་པོ། ཐུང་ཐུང་། དུས་ཚོད་ཐུང་ཐུང་། རྒྱགས་པ། མི་ཤ་རྒྱགས་པ། སྐམ་པོ། གོས་ལག་སྐམ་པོ། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས། ལག་པ་གཡས། གཡོན། ལག་པ་གཡོན། ཉིན་མོ། ཉིན་མོ་ཉི་མ་ཤར། མཚན་མོ་ཟླ་བ་ཤར། ཨ་ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། དཀར་པོ། གངས་རི་དཀར་པོ། ནག་པོ། གོས་ནག་པོ། ཆེན་པོ། རྒྱ་མཚོ་ཆེན་པོ། རིང་པོ། རིང་པོ་མ་རེད། ཆུང་ཆུང་། ཆུང་ཆུང་། ཕ་ར་བཏགས་ཕྲ། ཞབས་ཀྱུ་ཕྲུ། ག་ཕྲུག། ག་ཞབས་ཀྱུ་གུ། ཕྲུ་གུ་ཆུང་ཆུང་། རིང་པོ། རྒྱ་ཆུ་རིང་པོ། རྒྱུག་ཆུ། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ། ག་རྒྱུག། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ། ག་རྒྱུག། ཆ་ཞབས་ཀྱུ་ཆུ། རྒྱུག་ཆུ་རིང་པོ། རྒྱགས་པ་མེད། ཐུང་ཐུང་། ཐུང་ཐུང་རེད་ལབ་ཡིན་དེ་རྗེས་ལ། ཐུང་ཐུང་། དུས་ཚོད་ཐུང་ཐུང་། མི་ཤ། རྒྱགས་པ། མི་ཤ་རྒྱགས་པ། རྐང་པོ། རྐང་པོ། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས། ལག་པ་གཡས། གཡོན། ལག་པ་གཡོན། ཉིན་མོ། ཉིན་མོར་ཉི་མ་ཤར། མཚན་མོ། མཚན་མོ་ཟླ་བ་ཤར། མགོ་ནས་ཀློག་ད། དཀར་པོ། དེ། གངས་རི། གངས་རི། ག་ང་ས་གངས། གངས་རི། གངས་རི་དཀར་པོ། ནག་པོ། མགོ་ནག། མགོ་ནག་པོ། མཚན་པོ། ཚ་ཆུ། མཚན་པོ། རྒྱ་མཚོ། ར་ག་བཏགས་རྒ། ཡ་བཏགས་རྒྱ། མའོ་ཚ་ན་རོ་མཚོ། རྒྱ་མཚོ། རྒྱ་མཚོ། ཆེན་པོ། ཆུང་ཆུང་། ཕྲུ་གུ་ཆུང་ཆུང་། ཕྲུ་གུ། ཕྲུ་གུ་ཆུང་ཆུང་། ཆུང་། ཕྲུ་གུ། ཕྲུ་གུ་ཆུང་ཆུང་། ཨོ་ཡ། ད་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་མགོ་ནས་ཀློག་ད། ཏི་ཀྲར་དེ་ཀློག་གི་ར། དེ། དཀར་པོ། དཀར་པོ། གངས་རི་དཀར་པོ། ནག་པོ། མགོ་ནག་པོ། ཆེན་པོ། རྒྱ་མཚོ་ཆེན་པོ། ཆུང་ཆུང་། ཕྲུ་གུ་ཆུང་ཆུང་། རིང་པོ། རྒྱུག་ཆུ་རིང་པོ། ཐུང་ཐུང་། དུས་ཚོད་ཐུང་ཐུང་། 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 རྒྱགས་པ། མི་ཤ་རྒྱགས་པ། སྐམ་པོ། གོས་ལོག་སྐམ་པོ། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས། ལག་པ་གཡས། གཡོན། ལག་པ་གཡོན། ཉིན་མོ། ཉིན་མོ། ཉི་མ་ཤར། མཚན་མོ། མཚན་མོ། ཟླ་བ་ཤར། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། དཀར་པོ། གངས་རི། གངས་རི། དཀར་པོ། ནག་པོ། མགོ་ནག་པོ། ཆེན་པོ། རྒྱ་མཚོ་ཆེན་པོ། ཆུང་ཆུང་། ཕྲུ་གུ་ཆུང་ཆུང་། རིང་པོ། རིང་པོ། རྒྱུག་ཆུ་རིང་པོ། ཐུང་ཐུང་། དུས་ཚོད་ཐུང་ཐུང་། རྒྱགས་པ། མི་ཤེར་རྒྱགས་པ། སྐམ་པོ། གོ་ལག་གོ་ལོག་ལོག་རེད་ད། ལ་ན་རོ་ལོག་ག་ལོག་གོ་ལོག་སྐམ་པོ། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས་ལག་པ་གཡས། གཡོན་ལག་པ་གཡོན། ཉི་མ། ཉིན་མོ། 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 ཉིན་མོར་ཉི་མ་ཤར། མཚན་མོ། མཚན་མོར་ཟླ་བ། ཟླ་བ་ཤར། ཟླ་བ་ཤར། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ཆུ་རིང་པོ། ཐུང་ཐུང་། དུས་ཚོད་ཐུང་ཐུང་། དུས་ཚོད་ཐུང་། རྒྱགས་པ། མི་ཤ་རྒྱགས་པ། སྐམ་པོ། མགོ་ལོག་སྐམ་པོ། སྐམ་སྐམ། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས་ལག་པ་གཡས། གཡོན་ལག་པ་གཡོན། ཉིན་མོ། མོར་ཉི་མ་ཤར། མཚན་མོ། མཚན་མོར་ཟླ་བ་ཤར། བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་ཡིན་ད། དཀར་པོ། གངས་རི་དཀར་པོ། ནག་པོ། མགོ་ནག་པོ། ཆེན་པོ། རྒྱ་མཚོ་ཆེན་པོ། ཆུང་ཆུང་། ཕྲུ་གུ་ཆུང་ཆུང་། རིང་པོ། རྒྱུག་ཆུ་རིང་པོ། ཐུང་ཐུང་། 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 རྒྱགས་པ། མི་ཤ་རྒྱགས་པ། སྐམ་པོ། མགོ་ལོག་སྐམ་པོ། གྲང་མོ། གནམ་གཤིས་གྲང་མོ། ཚ་པོ། ཁ་ལག་ཚ་པོ། གཡས་ལག་པ་གཡས། གཡོན་ལག་པ་གཡོན། ཉིན་མོ། ཉིན་མོར་ཉི་མ་ཤར། མཚན་མོ། མཚན་མོར་ཟླ་བ་ཤར། ཚང་མ་ཀློག་ཚར་ཡིན་པས། ཀློག་ཚར་ཡིན། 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 ཨོ་ཡ་ནི།